བོད་ཀྱི་ཉིན་དེབ་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་3པའི་ཚེས་པ་19དང་ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་29། གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་། རེས་གཟའ་ཉི་མའི་ཉིན་ཌལ་ཧོ་སི་གཏན་འཇགས་སློབ་གྲྭ་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུས་འདུག་མཛད་སྒོར་སློབ་ཟུར་གཙོས་པའི་མི་མང་སྟོང་ཕྲག་མང་པོས་མཉམ་ཞུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཌལ་ཧོ་སིའི་ས་གནས་དཔོན་རིགས་སོགས་སྐུ་མགྲོན་མང་དག་ཞིག་ཀྱང་ཕེབས་འདུག་མཛད་སྒོའི་ཐོག་མར་སློབ་ཕྲུག་ཟུར་པ་ཚོ་དང་ད་ལྟའི་སློབ་ཕྲུག་བཅས་ནས་རུ་སྒྲིག་སྤྱན་འབུལ་ཞུས་གནང་འདུག From the marching contingents who are going to be the fit citizens in future to come. Each house is carrying its own standard of the respective house, which is a sign of progress made by the particular house. We all are feeling very proud of this occasion of our proud students, because His Holiness the Dalai Lama is gracing his presence during the opening ceremony of this function, which has multiplied and enhanced the meaning of this very function. དེ་ནས་རིམ་པས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་མྱ་ངན་ངག་བཅད་སོགས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་ཆོས་ཁས་ལེན་མཁན་ཡིན་ན་ཡང་འདྲ། མེད་མཁན་ཡིན་ན་ཡང་འདྲ། སྤྱི་ཚོགས་ཀྱི་ཞབས་འདེགས་ཞུས་ནས་མི་ཚེ་སྐྱེལ་ཐུབ་ན། དེ་ནི་དོན་དང་ལྡན་པ་ཞིག་རེད་ཅེས་བཀའ་སློབ་ཕེབས་པ་དང་སྦྲགས། ཌལ་ཧོ་སི་གཏན་འཇགས་སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་མང་པོས་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་ལས་གནས་འདྲ་མིན་ཐོག་ཞབས་འདེགས་ཞུ་བཞིན་པས་ཚང་མར་བསྔགས་བརྗོད་མཛད་འདུག་གང་ལྟར་མི་ཚེ་གཅིག་ལ་ཡ། གཞན་ཕན་སྒྲུབ་ཡ་ཟེར་མཁན་དེ་ད་མི་ཚེའི་སྙིང་པོ་དེ་རེད་ཤག་ཅིག་གཞན་ལ་གནོད་པ་བྱ་ཡ་ཅིག་གིས་མི་ཚེ་སྐྱེལ་བ་ཡིན་ན། ཆོས་ཀྱི་ཐོག་ནས་བཤད་ན་ནི་མི་ལུས་བླངས་དང་མ་བླངས་ཡོད་མ་རེད། སྤྱིར་བཏང་ཅིག་བཤད་པ་ཡིན་ནའི། རྙོག་དྲ་བཟོ་མཁན་བཟོ་འདྲ་ཆགས་པ་ཡིན་ན། ད་དེ་ད་ཅིག་རང་གཞན་གཉིས་མེད་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་མི་ཚེ་འདི་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད། ད་དེ་དངོས་གནས་ཅིག་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གིས་ད་མི་ཚེ་སྐྱེལ་ཐུབ་ན། མི་ཚེ་དོན་དང་ལྡན་པ་བྱུང་བ་རེད་ལ། མཐའ་མ་ཤི་ཁ་ལྷ་མོ་དེ་ལས་སོ་སོའི་སེམས་ལ་དཔེ་སྤོབས་པ་སླེབས་ཡ་ཅིག་དང་དཔེ་དགའ་བཞིན་སྤྲོ་བཞིན་དུ་ད་མི་ཚེ་འདི་མཇུག་རྫོགས་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ཆོས་ཡོད་ནའི་འདྲ་མེད་ནའི་འདྲ། ཆོས་ཁས་བླངས་ནའི་མ་བླངས་ནའི་དེ་གནས་ཚུལ་ཁག་ཁག་རེད། བྱས་ཙང་ཁྱེད་རང་ཚོ་ཡིན་དུས་ཧུར་ཐག་པ་དང་ད་འདུག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། སྲིད་སྐྱོང་མཆོག་གིས་ཀྱང་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོ་དང་འབྲེལ་ནས་རྒྱ་གར་གཞུང་མང་ཡོངས་ལ་ད་བར་བོད་མི་ཚོར་གང་ཅིའི་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག Even though the situation in Tibet is grim, situation in Tibet is tragic, yet at the same time, Tibetan sense of unity and solidarity is very strong inside and outside. And most importantly, in exile administration, we can go around the world with head held high, with confidence, because of the support of the Indian government. Hence, I would like to conclude by again thanking the Indian government and the people of India for all the support it has provided, and I can assure you all the support and investment made by the Indian government and people is bearing results. So with that, I just want to thank the Government of India, CTSA, and CST Dalhousie. མཛད་སྒོའི་ཐོག་༸གོང་ས་མཆོག་གིས་དུས་དྲན་དང་འབྲེལ་བའི་དུས་དེབ་ཞིག་ཀྱང་དབུ་འབྱེད་མཛད་འདུག་ཡང་སློབ་ཟུར་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་མང་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཞིག་དང་། ཌལ་ཧོ་སི་སློབ་སྤྱི་ཐོག་མའི་གྲས་ལ་ཡིན་པའི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་དམིགས་བསལ་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཤིག་ཀྱང་ཕུལ་གནང་འདུག་མཛད་སྒོ་གྲུབ་པའི་རྗེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌལ་ཧོར་པབ་ལིག་སྐུལ་སློབ་ཕྲུག་ཚོར་སེམས་ཀྱི་སློབ་གསོ་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཌལ་ཧོ་སིའི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཡང་ཁ་སང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་བཞུགས་སྒར་རྡ་རམ་ས་ལར་རྩེད་འགྲན་གནང་བཞིན་པའི་རྒྱ་གར་གྱི་དམག་དཔོན་དུར་ག་མལ་དཱལ་བྷ་དུར་མཆོག་གི་དྲན་རྟེན་གྱི་གསེར་གྱི་བུམ་པའི་གཟེངས་རྟགས་རྩེད་འགྲན་ཐེངས་25་པའི་ནང་མཉམ་ཞུགས་གནང་ཡོད་པ་རེད། ཁ་སང་དབུ་འབྱེད་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གདན་ཞུ་གནང་ཡོད་པ་རེད། Home Minister, Central Tibetan Administration, Dharamshala. མཛད་སྒོའི་ཐོག་ཐང་སྟོང་གླུ་གར་ཚོགས་པའི་རེ་བའི་འཁྲབ་སྟོན་ཞིག་ཀྱང་གནང་ཡོད་པ་རེད། ཁ་སང་རྩེད་འགྲན་དང་པོ་དེ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དང་ཧི་མ་ཅལ་མངའ་སྡེའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་ལ་གནང་བ་རེད། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། དཔུང་པའི་ཐོག་ལ་རས་ནག་པོ་རེ་གོན་གནང་འདུག་མཐའ་མར་ཧི་མ་ཅལ་མངའ་སྡེའི་རུ་ཁག་ལ་པོལ་3་གྱི་རྒྱལ་ཁ་ཐོབ་ཡོད་པ་རེད། རྩེད་འགྲན་དེ་ནི་རྒྱ་གར་གྱི་དམག་དཔོན་དམ་པ་དུར་ག་མལ་དཱལ་བྷ་དུར་མཆོག་གི་དྲན་རྟེན་དུ་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་དང་། འདི་ལོར་ལོ་ངོ་25་འཁོར་གྱི་ཡོད་པ་རེད་འདུག་རྩེད་འགྲན་ནང་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་སོ་སོ་དང་རུ་ཁག་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ཐའེ་ཝན་ནང་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་རྒྱུ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་གནང་ཡོད་པ་རེད། ཚོགས་འདུར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་འཕགས་པ་ཚེ་རིང་ལགས་བཅས་མཉམ་ཞུགས་གནང་འདུག་ད་རིང་ཚེས་30་བར་ཉི་མ་བཞིའི་རིང་གི་ཚོགས་འདུ་དེའི་ཐོག་ད་དུང་ཨ་རི་དང་ཉི་ཧོང་། ཨོ་སི་ཀྲེ་ལི་ཡ། ཐའི་ལེནྜ། སིང་ག་ཕོར། ཁེ་ན་ཌ། མ་ལེ་ཤི་ཡ། རྒྱ་ནག་སྐམ་ས། ཧོང་ཀོང་། ཨོ་མཱན་སོགས་ཡུལ་གྲུ་འདྲ་མིན་ནས་རྒྱ་མི་རིགས་གཙོས་པའི་མི་རིགས་འདྲ་མིན་དང་། ཡང་ཐའེ་ཝན་ནང་སློབ་སྦྱོང་བྱེད་བཞིན་པའི་རྒྱ་ནག་སྐམ་སའི་སློབ་ཕྲུག་མང་པོ་ཞིག་ཀྱང་ཚོགས་ཞུགས་གནང་ཡོད་པ་རེད་འདུག་ཚོགས་འདུ་དངོས་གཞི་མ་ཚོགས་གོང་དེ་གོ་སྒྲིག་གནང་མཁན་ངོས་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས། དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། བོད་མིའི་རང་ལུས་མེར་སྲེག་སྐོར་སོགས་ངོ་སྤྲོད་གནང་བས་མ་ཚད། གསར་འགོད་པས་བོད་རྒྱ་ཞི་མོལ་དང་ད་ལྟའི་ཛ་དྲག་གནས་སྟངས། རང་ལུས་མེར་སྲེག་སོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་རིང་བོད་ཟླ་3་པའི་ཚེས་20་ནས་བོད་ཟླ་3་པའི་ཚེས་27་བར་གྱི་བདུན་གཅིག་གི་ནང་ཚེས་ཆ་བཟང་བ་གསུམ་དང་ཚེས་ཆ་ངན་པ་བཞི་འདུག་ཚེས་ཆ་བཟང་བ་ཁག་ནི། བོད་ཚེས་21་དང་ཕྱི་ཚེས་1་རེས་གཟའ་ལྷག་པ། དེ་ནས་བོད་ཚེས་23་དང་ཕྱི་ཚེས་3་རེས་གཟའ་པ་སངས། མཐར་བོད་ཚེས་25་དང་ཕྱི་ཚེས་4་རེས་གཟའ་སྤེན་པ་བཅས་ཡིན། དེ་སོང་ཙང་ཚེས་ཆ་བཟང་བ་ཉིན་དེ་དག་ལ་སྤྱིར་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་ཆ་བཟང་ན་ཡང་ཉིན་དེ་དག་ལ་རང་རང་སོ་སོའི་གཤེད་གཟའ་འཁེལ་ཡོད་ན་གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་ངན་པ་ཡིན། བདུན་ཕྲག་འདིའི་ནང་བོད་ཚེས་24་ཆད་རེད་འདུག་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ཤར་དུ་འཁེལ་གྱི་ཡོད། དེ་སོང་ཙང་ཕྱོགས་དེ་གར་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་བྱས་ན་ངན་པ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་བཅས། མདོར་ན་གལ་ཆེའི་ལས་དོན་རིགས་གང་དང་གང་གནང་ཡང་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་རིགས་མ་གནང་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཡང་ཞབས་བརྟན་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།